གནད་དོན་གཅིག་ད་ང་ཚོ་ལ་ཡ་འོས་བསྡུ་ལས་རིམ་འགོ་བཙུགས་ནས་བྱས་ཀྱི་འོས་བསྡུ་ལས་རིམ་ནང་ལོགས་ལ་ཡ་འོས་བསྡུ་རྣམ་པ་ཚོ་འགན་འཛིན་རྣམ་པ་ཚོ་དྲང་པོ་མི་འདུག་འཁྱོག་བཤད་གནོན་ཤུགས་འོག་ལ་འདུག་ད་མང་པོ་གསུང་མཁན་ཡོད་རེད། ད་ཡིན་ནའི་གནོད་ཚབས་ཆེ་ཤོས་བྱེད་མཁན་གཅིག་བསོད་ནམས་རྡོ་རྗེ་བྱས་བྱས་ད་ལྟ་དེ་སྔ་དེ་རྡ་ས་གི་ས་གནས་འགོ་འཛིན་ཟུར་པ་མི་ནི་སོ་ཊ་ལ་ཡ་བཞུགས་བསྡད་མཁན་ཁོ་རང་གིས་དྲ་རྒྱ་ནང་ལོགས་ལ་ཡ་ཨ་ནི་གང་ལྟར། ད་ང་ཚོ་འོས་བསྡུ་འགན་འཛིན་གཅིག་ཕ་གིར་ཨ་རི་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་གང་ལྟར་འོས་བསྡུ་འགན་འཛིན་གྱི་གསུང་བབ་འདི་ཨ་ནི་ཁྲིམས་སྒྲིག་གཞི་དང་ཏག་ཏག་བསྡད་མ་སོང་ཟེར་བྱས་བྱས་ཨ་ནི་ཁོ་རང་གིས་ང་ལ་དཔང་རྟགས་ཡོད་ད་ཟེར་བྱས་བྱས་འདི་འདྲ་ཞིག་གསུངས་ནས་ཨ་ནི་ང་ཚོ་རང་བཞིན་གྱིས་ང་ཚོ་དེ་ཡ་ཁོ་རང་གིས་ང་ཚོ་ལ་ཡ་ཡི་གེ་ཞིག་བཏང་ཡོད་རེད། ཨ་ནི་ད་ནང་བཞིན་གྱི་ད་དྲ་རྒྱ་ནང་ལོགས་ལ་ཡ་ད་ཧ་ལམ་ཧ་ལམ་ད་དཔང་རྟགས་ཡོད་པ་དང་དངོས་གནས་ང་ཚོ་འགལ་འཛོལ་བྱུང་བ་འདི་འདྲས་ཀྱི་ཅིག་ད་ཤུགས་ཆེན་པོ་དཔེ་གསུངས་གནང་རེད། གསུངས་གནང་རེད་དེ་སང་ཉིན་རང་བརྙན་དེ་མར་ཕབ་རེད། ཆུ་ཚོད་1་གི་རྗེས་ལ། ཆུ་ཚོད་1་གི་རྗེས་ལ། ད་ཡིན་ནའི་ལྟ་མཁན་མང་པོ་ཞེ་པོ་ཅིག་གིས་བལྟས་ཚར་རེད། གཟིགས་ཚར་རེད། ང་ཚོ་ལ་ཡ་སྐྱོན་བརྗོད་ཅིག་འགྲོ་ཚར་རེད། དཔང་རྟགས་ཡོད་གསུངས་ཚར་རེད། དེ་བྱེད་དུས་ཙམ་པ་ལ་ཡ་དང་པོ་ཐག་གཅོད་བྱས་ཏེ་གནད་དོན་འདི་ང་རང་ཚོ་གསུམ་དང་འབྲེལ་བ་ཆགས་ཡོད་དུས་ཙམ་པ་ལ་ཡ་སྐུ་ངོ་རང་གིས་ད་འདི་ང་དང་འབྲེལ་བ་ཆགས་ཀྱི་འདུག་སོང་ཙང་རྣམ་པ་གཉིས་ཐག་གཅོད་ག་རེ་གནང་བ་ཡིན་ནའི་གནང་རོགས་གནང་ཟེར། འདི་ང་ངོ་ཤེས་ཡོད། ཐག་གཅོད་ནང་ང་བསྡད་ཀྱི་མེད་ཟེར་བྱས་བྱས་དང་པོ་ཤོས་དེ་ལ་ཡ། ང་ཚོས་གནད་དོན་འདི་ག་ལ་ཞིབ་འཇུག་དང་ཐག་གཅོད་བྱེད་ཡ་ཐོག་ལ་སྐུ་ངོ་ཟུར་ལ་ཕར་བཞུགས་བྱས་ཐག་གཅོད་ཆ་ཚང་ང་རང་གཉིས་ཀྱིས་གནང་ཡ་འདི་དང་པོ་འཐེན་འཁྱེར། གལ་སྲིད་སང་ཉིན་ང་ཚོའི་བསམ་བློ་ང་འདྲ་བོ་ཅིག་བསམ་བློའི་ནང་ལོགས་ལ་ཡ་སྐུ་ངོ་དངོས་གནས་ཁོ་རང་དཔང་རྟགས་ར་འཕྲོད་པ་ཡིན་ན། ང་རང་བསམ་བློའི་ནང་ལོགས་ལ་ད་ཐུན་མོང་གི་འགན་ཡིན་པ་སོང་ང་ཚོ་གསུམ་ཆ་དགོངས་པ་ཞུ་དགོས་རེད་བསམ་བསམ་གྱི་བསམ་བློ་ཤུགས་ཆེན་པོ་སྤེལ་ཡོད། ཁ་ཡིད་ཆེས་ལིག་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་དཔང་རྟགས་དེ་ཕུལ་བས་ན་ད་ག་འདྲ་རེ་བྱེད་དགོས་ན་བསམ་བསམ་བསམ་བློ་གི་ཐོག་ནས་ཡིག་ཐོག་ནས་ང་ཚོ་དཔང་རྟགས་ཡོད་གསུངས་སོང་། དཔང་རྟགས་བཏང་གནང་རོགས་གནང་ཞེས་བྱས། ཚོགས་འདུའི་ནང་ལོགས་ལ་ཡ་སྐུ་ངོ་རྩ་བ་ཉིད་ནས་ཞུགས་ཡོད་མ་རེད། ཉི་མ་ལྔ་དྲུག་ཅིག་འགྲོ་གི་ཡོད་རེད། དཔང་རྟགས་བཏང་གི་ཡོད་མ་རེད། ཡི་གེ་ཡིག་ལན་གནང་གི་ཡོད་མ་རེད། དེ་ནས་ང་ཚོ་ཡི་གེ་ཡང་བསྐྱར་ཞིག་བཏང་རེད། ད་དཔང་རྟགས་བཏང་ཡ་ཐོག་ལ་ཡ་ཁྱེད་རང་ཉི་མ་ཁ་ཤས་འགོར་སོང་། ད་ད་རེས་མ་བཏང་བ་ཡིན་ན་ཨ་ནི་དཔང་རྟགས་མེད་པ་བརྩི་གི་ཡིན་ད། ཨ་ནི་འདི་གཞིར་བཟུང་གི་དཔང་རྟགས་མེད་པ་ལ་མ་ཉེས་ཁ་གཡོག་གི་ཐོག་ནས་ང་ཚོ་སྒྲིག་གཞི་ལག་བསྟར་བྱེད་ཀྱི་ད། ཡི་གེ་འདི་འདྲ་ཞིག་བཏང་རེད། བཅད་ཁྲ་མ་རེད་དེ། བསོད་ནམས་རྡོ་རྗེ་ལགས་ཀྱིས་ཡི་གེ་འདི་མར་བཏང་། འདི་མཉམ་དུ་ཡི་གེ་གཞན་པ་ཞིག་བཏང་ཡོད་རེད། འདི་ཚོ་མར་བཏང་བྱས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མར་ང་རང་ཚོ་ཡི་གེ་བཏང་རྒྱུ་ཆ་ཚང་མར་བསྒྲགས་བཞག་རེད། ཨ་ནི་འགྲེལ་བཤད་འདི་ང་ལ་ཡ་མི་སྒེར་གཅིག་ལ་ནག་འཛུགས་བྱས་བྱས་ཐུབ་ཚོད་བཏང་སོང་ད། ད་དུང་ང་ལ་ཉེས་པ་བཏང་གི་རེད། ང་འཆམ་པོ་མེད། གནད་དོན་འཁྱོག་བཤད་མང་པོ་ཞུ་གསུངས་གནང་རེད། འཆམ་མ་འཆམ་གྱི་གནས་སྟངས་ནི་ང་སྒེར་དང་འབྲེལ་བ་ཡོད་དུས་ཙམ་ངས་རྗེས་ལ་འགྲེལ་བཤད་རྒྱག་ཆོག་རེད་བ། དེ་ཡིན་དུས་ཙམ་པ་མང་ཚོགས་ཀྱི་ད་ག་ཟིག་མང་པོ་གཟིགས་ཡོད་དུས་ཙམ་པ་བཀའ་མོལ་འདི་འདྲ་གནང་བ་ཡིན་ན། རྒྱ་མི་གི་འབད་བརྩོན་དང་ཤོས་དེ་ག་རེ་ཟེར་ལབ་ཡིན་ན། བོད་མིའི་སྒྲིག་འཛུགས་ལ་ངོས་ལེན་མེད་པ་བཟོས། རྒྱལ་སྤྱིའི་ནང་ལོགས་ལ་མཐོང་བརླག་པ་བཟོས། ད་ག་ནང་བཞིན་བོད་པ་ནང་ལོགས་ལ་ཡ་བོད་གཞུང་ལ་ཡ་བོད་མིའི་སྒྲིག་འཛུགས་ལ་ཡ་ཡིད་ཆེས་བརླག་བཅུག་ཡ་བཟོས། ཐབས་ཤེས་འདི་བྱེད་ཀྱི་ཡོད་རེད། ང་ཚོ་ཚང་མ་གི་བསམ་བློའི་ནང་ལོགས་ལ་ཡ་སྒྲིག་འཛུགས་དེ་ང་ཚོའི་སྒྲིག་འཛུགས་ཡིན། སྒྲིག་འཛུགས་དེ་དྲང་པོ་མ་བྱས་ན་ཡིན་དང་ཡིན། ཡིན་ནའི་སྒྲིག་འཛུགས་འདི་གི་གང་ལྟར་ལས་དོན་བྱེད་པའི་སྐབས་ལ་རྒྱབ་སྐྱོར་གནང་གི་ཡིན་ཟེར་བྱས་བྱས་ཕྱར་གྲུ་མཉམ་འདེགས་ཞུ་ཡ་དེ་བོད་མི་ཡོད་དོ་ཅོག་གི་ལས་འགན་ཆགས་ཀྱི་ཡོད་རེད། ཡིན་ནའི་ཁོ་རང་གིས་རྦད་ཁོ་རང་རྒྱ་གྲགས་བོད་གྲགས་བྱས་བྱས་ཧ་ལམ་ཡིན་ཤག་ཤག་བྱས་བྱས་དཔང་རྟགས་སྟོན་ཡ་ཡོད་མ་རེད། གཅིག་གིས་ལབ་སོང་ཟེར་བྱས་བྱས། ད་གཅིག་གིས་ལབ་རྒྱུ་འདི་ལ་ང་ཚོ་བཀར་ཡོང་དུས་ཙམ་པ་ལ་ང་ཨེ་འདྲ་འདྲ་བོ་ཞིག་གོ་སོང་ལབ་མི་འདུག་ཨ། འདི་ལྟར་ལབ་མ་སོང་ཟེར། འདི་ལབ་ས་དེ་ང་ཚོ་གསུམ་རེད། ང་ཚོ་གསུམ་ལ་སང་ཉིན་ཡིད་ཆེས་མེད་པ་ཆགས་ན་ག་རེ་ཆགས་ཀྱི་རེད། ག་འདྲས་ལས་ཀ་བྱེད་དགོས་རེད། བྱས་སོང་བ་མང་པོ་ཅིག་རྦད་ཁོ་རང་ནག་པོ་ནག་རྐྱང་བཟོས་རྩིས་བྱས་སོང་། ད་ལྟ་བར་དུ་ང་ཚོ་ཁ་བཙུམ་ནས་བསྡད་རེད་ད། མི་རེད། འགྲོ་བ་མིའི་ཐོབ་ཐང་ང་ཚོ་གསུམ་ལ་ཡོད་རེད། ལོ་30་སོ་གྲངས་ཅིག་བསྡད་བོད་སྤྱི་པའི་དོན་དག་དཀའ་ལས་རྒྱག་མཁན་རྐྱང་རྐྱང་ཅིག་རེད། བཤད་མཁན་འདི་ལོ་ག་ཚོད་དཀའ་ལས་བརྒྱབ་ཡོད་རེད། བློས་བཏང་ག་རེ་བྱས་ཡོད་རེད། མང་ཚོགས་ལྟ་གི་མ་རེད་བ། སྤྱི་ཚོགས་དྲང་པོ་ཅིག་ཆགས་རེད་པས་ང་ཚོ། སྐྱབས་མགོན་རིན་པོ་ཆེ་གི་རེད་བ། མི་སེར་ཆགས་བསྡད་ཡོད་རེད་ང་ཚོ། དེ་ཡིན་དུས་ཙམ་པ་ལ་ཡ་བསོད་ནམས་རྡོ་རྗེ་ལགས་ཀྱིས་དྲང་པོ་རྩ་བ་ཉིད་ནས་གནང་མ་སོང་། ང་འདྲ་བོ་ཅིག་ཡིན་ན་མི་ནི་སོ་ཊ་སླེབས་པའི་སྐབས་ལ་ཡ་ཕ་གིའི་ཁོ་རང་ཚོ་མཛད་སྒོ་ཞིག་འགྲོ་བསྡད་ཤག་སྐུ་མགྲོན་གཙོ་བོ་ལ་འདུག་སེ་ཕེབས་རོགས་བྱེད་ཟེར་བྱས་ཁོ་རང་སྐད་བཏང་གནང་སོང་། དེ་གཅིག་རེད། ཡ་གི་མཛད་སྒོ་ལ་ཡ་གཅིག་ཕྱག་རྟགས་ཕུལ་དགོས་འདུག་ཟེར་བྱས་མི་ནི་སོ་ཊ་བོད་རིགས་སྤྱི་མཐུན་གྱི་གོ་སྒྲིག་ཞུས་པ་དེ་ནང་ལ་ཕྱག་རྟགས་ཕུལ་ཡ་ལ་ང་མདུན་ལ་སྐད་བཏང་གནང་སོང་། ད་འཆམ་པོ་མེད་མཁན་མི་གཅིག་ལ་འདི་ཆེ་མཐོང་འདི་སྤྲད་ཀྱི་རེད་པས། ཕར་གནོད་སྐྱེལ་བཞག་པ་གང་ཡང་མེད། རེད་བ། སྡུག་ཅག་ལབ་བཞག་པ་གང་ཡང་མེད། ཡིན་ནའི་སོ་སོའི་དགོས་དོན་ཅིག་སྒྲུབ་ཡ་ལ་ཡ་ཨ་ནི་གནད་དོན་མེད་པ་མང་པོ་ཅིག་བཤད་བསྡད་པས་ན། སྒྲིག་འཛུགས་ཁོ་རང་ལ་བརྡབ་གསིག་བཏང་བས་ན་སྒྲིག་འཛུགས་དེ་མུ་མཐུད་ནས་གནས་དགོས་རེད་བ། ང་བློ་བཟང་ཡེ་ཤེས་མ་རེད་བ། ང་འོས་བསྡུ་འགན་འཛིན་རེད་བ། དེ་ང་ཚོ་ཚང་མ་འོས་བསྡུ་འགན་འཛིན་རེད་བ། འདི་དབྱེ་མཚམས་འདི་རྩ་བ་ཉིད་ནས་གནང་གི་མི་འདུག་བ། བརྡབ་གསིག་ཧང་སང་གནང་སོང་། ང་ཚོས་ཧང་སང་བཟོད་སྒོམ་བྱས་ནས་བསྡད་ཡིན། རེད་བ། འོས་བསྡུ་དྲང་པོ་ཡོང་ཡ་ལ་ཡ་ང་ཚོས་དངོས་གནས་ཁོ་རང་དཔེ་ད་ག་ལ་བ་ད་ཅིག་ལུས་སྲོག་འབེན་དུ་བཙུགས་ལབ་ན་ད་ཧམ་པ་ཆེ་དྲགས་ཡོད་ཀྱི་རེད། དེ་ཡིན་ནའི་ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་ད་ཅིག་སྐད་ཆ་ཕལ་སྐད་རུ་བཤད་པ་ཡིན་ན་དགྲ་མང་པོ་ས་ཡིན་ལབ་པ་རེད་བ། ད་མཁས་པོ་ཉིན་མོ་ད་ང་ཚོས་བྱེད་ཤེས་ཀྱི་རེད་བ། རོ་གནད་དོན་མང་ཆེ་ལ་ཅིག་སྙིང་རྗེ་མོ་འདྲ་པོ་བྱེད་ཅིག་མ་སྒོ་བརྒྱབ་བཞག་ན་འགྲིག་གི་ཡོད་རེད། གནང་ལུགས་ཡོད་རེད། གནང་ཐབས་ཡོད་རེད། ཡིན་ནའི་ང་ཚོས་འདི་བྱས་ན་འགྲིག་གི་མ་རེད། འཇིགས་ཞུམ་ཆགས་སྡང་མེད་པའི་ཐོག་ནས་ང་ཚོ་གི་དམ་བཅའ་བཞག་རྒྱུ་རྐྱང་རྐྱང་ཅིག་རེད། རོ། ནོར་ཡོད་པས་ན་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་གཞིར་བཟུང་ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད། ད་ལྟའི་ཡིན་པའི་གནད་དོན་གཉིས་སྒང་ལ་ཡང་ཡི་གེ་ཕེབས་བསྡད་ཡོད་རེད། ཁོ་ཚུལ་ལྡན་གྱི་འགྲོ་སྟངས་ཅིག་རེད། མང་གཙོ་གི་འགྲོ་སྟངས་ཅིག་དེ་ཡིན་དུས་ཙམ་པ་འདི་འདྲས་ཅིག་གནང་སོང་། འདི་རྩ་བ་ཉིད་ནས་བདེན་པ་མ་རེད་ཞེས་ད་རེས་དེ་ཞུ་ཡ་འདོད་པ་ཡོད།